ཕྱི་ཟླ་10པའི་ཚེས་21ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་དང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་གཉིས་ཀས། འདི་ལོའི་སྤྱི་ཟླ་དང་པོའི་ཚེས་16ནས་འགོ་འཛུགས་ཀྱིས་དེ་རིང་བར། རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་སྔོན་ཁབ་བསྐྱོན་མཁན་ཐེར་འབུམ་གཅིག་བྱུང་བའི་གནས་ཚུལ་དེ་ངོ་སྤྲོད་དང་འབྲེལ། རྒྱ་གར་ནང་བོད་མིའི་མི་འབོར་ཁྲོད་རང་ལོ་18ཡན་གྱི་མི་འབོར་བརྒྱ་ཆ་99.39དུ་སྨན་ཁབ་བསྐྱོན་ཟིན་ཡོད་པ་དང་། གཞན་བལ་ཡུལ་ནང་རང་ལོ་18ཡན་གྱི་བོད་མིའི་མི་འབོར་གྱི་བརྒྱ་ཆ་82.60ར་སྨན་ཁབ་ཐོབ་ཡོད་སྐོར་བཅས་པ་ངོ་སྤྲོད་དང་འབྲེལ། བདུན་ཕྲག་འདིའི་ནང་རྒྱ་བལ་གཉིས་ཀྱི་བོད་པའི་སྤྱི་ཚོགས་ནང་ཏོག་དབྱིབས་ནད་དུག་ཕོག་མཁན་36བྱུང་ཡོད་སྐོར་གསུངས་གསལ། མི་གྲངས་36འདུག་བྱུང་ཤག་དེའི་ནང་ལོགས་ནས་སྐྱེས་པ་གྲངས་29དང་བུད་མེད་གྲངས་བདུན་བྱས། དེ་ནས་དགུང་ན་མཐོ་ཤོས་དེ་ལོ་88སོན་པ་གཅིག་དང་། ཨ་ནི་ལོ་ཆུང་ཤོས་དེ་ལོ་12བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་འདི་ལ་ཡང་ད་བློ་ཕམ་པའི་གནས་ཚུལ་གཅིག་ལ། སྐྱེས་པ་གཅིག་ད་ལྟ་འདུག་ཟེར་ནས། སྤྱིར་བཏང་ད་ལྟ་བླ་གཉན་གྱི་ནད་གཞི་དེ་འདྲའི་གང་ཡང་མི་འདུག་ཡིན་ནའི་གི་ད་ཏོག་དབྱིབས་གཉན་རིམས་19འི་ནད་གཞིའི་རྐྱེན་བྱས་ནས་འདས་གྲོངས་སོང་བ། ད་ལྟའི་གནས་སྐབས་སུ་བཙན་བྱོལ་བོད་མི་གནས་སྡོད་གནང་སའི་གཞིས་སྒར་གང་ས་ནས་དགུན་ཁ་སུད་ཚོང་ལ་ཕེབས་འགོ་བཙུགས་བཞིན་ཡོད་པ་དང་། གཞན་རྒྱ་གར་ནང་རིམ་པས་རང་ལོ་18མན་གྱི་ཕྲུ་གུ་ཚོར་སྨན་ཁབ་བསྐྱོན་འཆར་ཡོད་སྐོར་གྱི་གནས་ཚུལ་བཅས་པ་ཐོན་བཞིན་ཡོད་སྟབས། ཁ་སང་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་སློབ་སྟོན་པ་རྣམ་པ་གཉིས་ཀྱིས་དབུས། གཞན་ཚོགས་མི་རྣམས་ཚང་འཛོམས་ཀྱིས་ལས་དོན་ཚོགས་ཆུང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པས། འདིའི་སྐོར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུ་སྐབས། ཁོང་ཉིད་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རང་ལོ་2ནས་18བར་གྱི་ཕྲུ་གུའི་ཐོ་གཞུང་ཡང་བསྡུ་ལེན་གནང་འགོ་བཙུགས་འདུག། ད་རྩ་བའི་འདི་ཐོ་གཞུང་འདི་ལོ་3ནས་ལོ་17བར་དུ་ཤུགས་ཆེ་ད་ཕལ་ཆེར་བརྒྱ་ཆ་90གོ་གྲངས་ཤིག་ཆ་ཚང་ཤེས་རིག་ལག་པ་ལ་ཡོད་རེད། ཨ་ནི་ཤེས་རིག་ལག་པ་ཡོད་དེ་ཤེས་རིག་དྲུང་ཆེ་མཉམ་དུ་བཀའ་བསྡུར་ཞུས་བྱས་ནས་ཤེས་རིག་ནི་འབྲེལ་སྒྲ་ཡོད་པ་ཆ་ཚང་འདྲ་བོ་ཅིག་ང་ཚོ་ཚུར་ཞུ་ཡ་བྱས། རྩ་བའི་ཤེས་རིག་གི་ལག་པར་ཆ་ལག་ཚང་གི་ཡོད་མེད་ལ་མ་ལྟོས་པའི་ལོ་1ནས་ཨ་ནི་ཆ་ཚང་འདྲ་བོ་ཅིག་འབྲེལ་སྒྲ་འདུག་དེ་གའི་དེ་ལོ་2དེ་ཆ་ཚང་ང་ཚོ་ཡར་བསྡུས་བྱས་ནས་ཨ་ནི་ད་དུང་དེ་ལ་ཡ་ང་ཚོ་གཏན་འབེབས་བྱས་པའི་རྗེས་ལ་ས་གནས་སོ་སོ་ལ་ཡ་བཀའ་འདྲི་ཞུས་བྱས་ནས་ད་ཁྱེད་རང་ས་ཁུལ་ལ་འདི་ག་ཞིག་འདུག་ཏག་ཏག་བསྡད་འདུག་མི་འདུག་ཉུང་དྲགས་འདུག་མང་དྲགས་འདུག་བྱས་བྱས་ནས་ད་ང་ཚོ་གྲོས་བསྡུར་བྱེད་ཡ་བྱས་བྱས་ནས་གང་ལྟར་ཅིག་ཁབ་རྒྱག་ཡ་གི་བཀའ་འཁྲོལ་དང་ཆོག་མཆན་བྱུང་བའི་ཉིན་མོ་དེ་ལ་ད་ང་ཚོ་ཅིག་གྲངས་ཐོ་ཁོ་རང་ལ་ཡ་ཨ་སུ་མ་འདུས་པའི་བཟོ་འདྲ་བོ་མེད་པ་བྱས་བྱས་སྔ་ས་ས་ནས་གྲ་སྒྲིག་བྱེད་ཡ་དེ་བོ་འདི་རེད། གཞན་ཡང་མངའ་ཁུལ་སོ་སོའི་བཀོད་ཁྱབ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སློབ་གྲྭ་ཁག་རིམ་པས་རྒྱུན་ལྡན་གྱི་འཛིན་གྲྭ་ཚོགས་འགོ་བཙུགས་ཀྱི་ཡོད་སྟབས། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ད་ལྟའི་དུས་སྐབས་སུ་རང་ལོ་18མན་གྱི་ཕྲུ་གུ་ཚོར་སྨན་ཁབ་ཐོབ་མེད་དུས། སློབ་གྲྭའི་འཛིན་སྐྱོང་ངོས་ནས་དམིགས་བསལ་ཐུགས་ཁུར་བཞེས་དགོས་སྐོར་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།